ཀ་གི་གུ་ཀི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཆ་གི་ཆུ། ཆ་ཞབས་ཆུ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཇ་གི་གུ་ཇོ། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཉ་གི་གུ་ཉུ། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ད་གི་གུ་དི། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་ན་རོ་དོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་ན་རོ་ནོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། བ་གི་གུ་བི། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་ན་རོ་བོ། མ་གི་གུ་མི། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་ན་རོ་མོ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། འ་གི་གུ་འུ། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ར་གི་གུ་རི། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་ན་རོ་རོ། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་ན་རོ་ལོ། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ས་གི་གུ་སི། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་ན་རོ་སོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཡ་བཏགས། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། བ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ར་བཏགས། ཀ་ར་ཡ་བཏགས་ཀྲ། ཁ་ར་ཡ་བཏགས་ཁྲ། ད་ག་ར་ཡ་བཏགས་དྲ། ད་ར་ཡ་བཏགས་དྲ། ཏ་ར་ཡ་བཏགས་ཏྲ། ཐ་ར་ཡ་བཏགས་ཐྲ། པ་ར་ཡ་བཏགས་པྲ། ཕ་ར་ཡ་བཏགས་ཕྲ། བ་ར་ཡ་བཏགས་བྲ། མ་ར་ཡ་བཏགས་མྲ། ཤ་ར་ཡ་བཏགས་ཤྲ། ས་ར་ཡ་བཏགས་སྲ། ཧ་ར་ཡ་བཏགས་ཧྲ། ལ་བཏགས། ཀ་ར་ཡ་བཏགས་ཀླ། ཁ་ར་ཡ་བཏགས་ཁྲ། བ་ར་ཡ་བཏགས་བྲ། ཤ་ར་ཡ་བཏགས་ཤྲ། ས་ར་ཡ་བཏགས་སྲ། ར་ར་ཡ་བཏགས་རྲ། ས་ར་ཡ་བཏགས་སྲ། ཝ་ཟུར། ཀ་བ་ཟུར་ཀྭ། ཁ་བ་ཟུར་ཁྭ། ག་བ་ཟུར་གྭ། ཉ་བ་ཟུར་ཉྭ། ད་བ་ཟུར་དྭ། ཚ་བ་ཟུར་ཚྲ། ཤ་བ་ཟུར་ཤྲ། ཧ་བ་ཟུར་ཧྲ། ས་བ་ཟུར་སྲ། ར་བ་ཟུར་རྭ། ལ་བ་ཟུར་ལྭ། ཤ་བ་ཟུར་ཤྲ། ཧ་བ་ཟུར་ཧྲ། ཇོ་ཇོ་བ་ལོག་སེ། ར་མགོ། ར་མགོ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཏ་བཏགས་རྟ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་པ་བཏགས་པྲ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ལ་མགོ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཏ་བཏགས་ལྟ། ལ་ཙ་བཏགས་ལྕ། ལ་ད་བཏགས་ལྡ། ལ་ཏ་བཏགས་ལྟ། ལ་པ་བཏགས་པྲ། ལ་བ་བཏགས་བྲ། ལ་ལྷ་བཏགས་ལྷ། ས་མགོ། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་པྲ། ས་བ་བཏགས་བྲ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཡིག་མཇུག་ཆུ། མཇུག་ཆུ། ག་ང་ད་ན་བ། ར་ལ་ས་རྣམས་རྗེས་འཇུག་ཅ། འདི། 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 འདི་རེད། འདི་ཡོད། ཁ་ཐ། ག་ང་ད་ན་པ་མ་ར། ད་དེ་བཞག་ཡི། དང་པོ་དེ་ཀློག་དང་པོ་དེ་ཀློག་དང་པོ་དེ་ཀློག་ཡ། ལ་ཀ་ལག་པ། ལག་པ། ཁ་ང་ཁང་པ། ཁང་པ། བ་ན་བོ་ད་བོད་པ། བོད་པ། ཉ་ན་ཉིན་པ། ཉིན་པ། ཐ་བ་ཐབ། ཚ་ང་ཚང་། ཐབ་ཚང་། དེ་མོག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 ་ལ་མ་ལམ་ཁ། ལམ་ཁ། ཐའོ་ག་དགའ། ས་ས་པ་ད་པ་ར་ད་ཏ་ན་སྤྲོ། དགའ་སྤྲོ། ས་ཀ་ལ་ཀ་ར་སྐར་མ། སྐར་མ། ཀ་ཀ་ཀ་ཡ་ད་ཅ་ར་ད་ཅ། ར་ཀ་ད་ཀ། ར་ཀ་ད་ཀ་ཡ་ད་ཅ་ཅ་ལ་སྦྱར། པ་ན་པོ། སྦྱར་པོ། ལ་ས་ལ་ས་ལས་ཀ། ལས་ཀ། དེ་མོག་མོག་སྔོན་འཇུག་ལྔ། ག་སྔོན་འཇུག་ལྔ། ག་ད་པ་མ་སྔོན་འཇུག་ད་དེ་ལ་སི་ཊི་རེད། ཐ་མ་རེད། ཐ་མ་རེད་ལ། ཡ་ག་ཡག་གའོ་ཡ་ག་གའོ་ཡ་ག་ཡག་ཡག་ཐའོ་ག་ཐའོ་ག་དགའ། ཐའོ་ག་ན་རོ། ཐའོ་ག་ན་གོ་ན་དགོན་པ། དགོན་པ། བའོ། ཐའོ་མ་བསམ། བའོ་ས་མ། བའོ་ས་མ་བསམ་པ། བསམ་པ། མའོ་ག་མའོ་ག་ན་གོ་ན་དགོ། དགོ། དགོ། ལ་ལ་པ་ལ་པ་ད་པ་ཀི་ཅི། ཧའོ་བ་ར་ཏ། ཧའོ་བ་ར་ཏ་ཀི་ཏི། བ། བ། འབྲེལ་བ། ད་ད་ས་ནི་ཡང་འཇུག་སྟེ། ཨ་ཡ་ད་ཡ། ད་ད་ས། དཔེ་ཡག་པོ་འདུག་